ཅིག་ལྟ། ཡུ་ས་དོན་ལོས་ལ་འོ་མི་འདུག་ད་ནང་གོ་པ་ར་ཁྱིར། ང་སིང་ཅོ་ན། དེ་ཡ། ལི་ཅི་གཏོང་དགོས་ལི་ཅི། ནང་དེ་ལ་ཤིན་ཏུ་ཁ་ལ་ཤིན་ཏུ། ཨ་མ་དེ་ཚོ་ག་ལ་ཡིན་པས། ཨ་མ་དེ་ཚོ་ང་ཁྱིམ་གྱི་ལག་པ་མ་འཆང་ང་། མ་རེད། ཨ་མ་དེ་ཚོ་ལེན་ག་ལེན་པས། ཝའོ། ཨོ་རི་ས་གཞིས་ཆགས་ལ་ཅིག་པའི་ནེ་པལ་ནི། ཨ་མ་དེ་ཚོ་ཧང་པོ། སོ་གི་ལགས་སོ། སྐེ་ལ་ཁྱིམ་ཚེ་རེད། སོ་གི་ལགས་སོ། སོ་གི་ལྟས་ནས། ང་ཚོ་དེ་ང་ལྟས་ནས་ལྟས། མ་ས་ད་གོ། མ་ས་ལ། མ་ས་ལ། ང་ཡི་དགའ་པོ་ཡོད་ནི། སོ་གི་དགའ་པོ་ཡོད། ལ་ལ་ཁ་ལ། ཅིག་ལེན་ལག་པ་མེད་ཞིམ་ལ། འདི་ཟ་གི། ཨ་མ་ཀུ་སང་ཐེང་ཀྱུ་ལགས། ཨ་མ་ཀུ་སང་ཐེང་ཀྱུ། སོ་ཀེན་པའི་ནེ་པལ་ས་ན་ཤོ། ཁ་ཏའོ་ར་ནི། དེ་མིན་ད། དུ་མི་ཅིག་ང་མེད་དེ་ཀྱི་མེད་དེ། ཆེན་པོ་འདུག་པ་པི་ཡ་པོ་ར་གང་ལ་ས་གང་ལ་ནི་འོང་གི། འདི་ཚང་མ་ག་སེ་རེད། ག་སེ། ག་སེ་རེད་དོ། ཨ་འདི་འདི་འདི་སྐེ་ར། ཀུ་སང་ཙུ་ཡིན། ཨ་ལས་འདི་སེ་བི་ལ། དེ་འདི་ཚང་མ་སེ་བི་རེད་ལ་དེ། ཨ་ནི་དེ་པུ་ར་ག་སེ། ང་ཚོ་པུ་ར་ག་སེ་རེད་ག་སེ། ཨ་ནི་དེ། ཨ་ནི་དེ་པ་ལ། དེ་ཧེ་མི་འཇོག་ངེ། ཨ་ལ་ཧ། དེ་མ་སུ། དེ་ས་ལེ་ན་ག་ས་ས་རེད་ཤིན་ཏུ། འདི་ཨམ་རུད་གཏོང་དགོས། ཚུར་ཤོག་སི་པིང་། སི་པིང་ཡིན་ན་སི་པིང་། ཀོ་ཉེ་ང་ཟ་པ་ར་མི་འདི་ད་ཟ་ཡིན་མེད། སི་པིང་ད་ད་ཨམ་ལ། སི་པིང་། སི་པིང་ད། ད་ད་ད། ཁྱེད་ཚང་བེན་ཇེ་རེད་བེན་ཇེ། འདི་ག་རེ་གི་ད་ད། ལན་ལན་འདི་གི་ད། ཁྱེད་ཚང་བེན་ཇེ་རེད། ཉིན་པོ་སྐད་དམ་ལ། ཉིན་པོ་ཉོ་འོང་དེ་དེ། ཉིན་པོ་དེ། ཉིན་པོ་གཅིག་ལྐོག་ག། ད་ད། སི་པེ། ད། སི་པེ་རེད་ཤི་དེ་ཚང་མ། སི་པེ་སི་པེ། ག་ལེ་སྐད་ཞམ་ལ། ཀ་ལེ་ལ་ཏི་མ་ཞིག་འདུག་ཁོ་ས་ར་མ། ཨོ་ཡིན་པ་ད་ལྟ་ཁྱོད་ཚོ་དེ་ཁྱེད་རེད། གང་འདུག་ཀ་ལེ་ལ་བ་ཅན་དེ་དུ་ད་ངོ་མཐོང་མ་ནི་ཀ་ལེ་ལ། ཁྱེད་ཚོ་ག་ཚོ། ཚེར་མ་ག་ཅིག་གང་གི་དེ་ལ་ཟབ་ཆོས་ག་ཅིག་གང་གི་དེ་འགྲོ་དོ། ཚེར་མ་མ་རེད། ཚེར་མ་མ་རེད། ཟབ་ཆོས་གང་གི་ད་གི་ད། ང་ཚོ་གང་ལ་ཅིག་ས་རུ་ས་རུ་སེ་པ། ཨ་ལ་དེ་བར་དུ་ཤ་མི་འདུག་ཚེར་མ་མི་འདུག་ཚེར་མ་འདུག་དེ་ཚང་མ། ཨེ་ཀེ་ཀེ་རམ་ལ། ཀོ་ཅུ་ཡ་ད་ད་ད་ཡ་མ་དེ་ཇེལ། ཡ་མི་ད། ཀོ་ཀོ་ནཊ། ཀོ་ཀོ་ནཊ་ཝ་ཊར། དེ་འདྲ་ཀོ་ཀོ་རུ་ཤ་ད། དོ་ང་སེ་ནི་ཀེ་ཤི། ན་རི་ཡལ་སྡོང་པོ་གཅིག་གཉིས་དང་། ཨ་མ་ཤེས་མ་ཤེས་བཏབ་དང་། ཨ་འདི་ན་རི་ཡལ་ལ། རེ་ལྟོས་ལོག་སྟེ་རེ་ལྟོས་ཤ་བའི་ཁ་དང་། ཨ་ལ། ཁྱེད་རང་ཞིམ་པོ་འདུག་དེ། སི་པན་སི་པན་འདུག་སི་པན་སི་པན་ཟེར། ཨུ་ས་ཞིང་ཁར་འདུག་ད། འདི་ཡག་པོ་སྐྱེས་ཤིག་ཚང་མ། དེ་འདི། ཨུ་ཞིང་ཁར། ཨུ་ས་ད་དེ་ནས་ཁྲིད་འགྲོ་བ་ཟེར། དེ། སྐྱུར་རྩི། ང་ཚོ་ཕར་སྐྱུར་རྩི་ད་དེ་འདྲ་གི་མི་འདུག་གང་ག་དེ་བས། དེ་ཁྲག་ཤེད་འཕེལ་གི་ལ། ཨ་ད་ཨམ་རུད། ཨམ་རུད་དེ། ཨམ་རུད་དེ་ཤི་ད། ཡ་དེ་ཞིང་ཁ་ནས་དེ་སྐོར་གྱི་རེད། དེ་ད་ད་མོ་ས་མི་ཤིང་དེ་ཡག་པོ་སྐྱེས་ཤི། ཤིང་ཏོག་ད་ག་ས་ས་རེད་དེ་ད། དེ་ཞིང་ཁ་ནས་སྐོར་གྱི། ཀ་ཅུ་ལ་ས་ཞིང་ཀ་ཅུ་ཨོར་གེ་ནིག་ཀ་ཅུ། སྣུམ་བཟོས་ར་འདི་གི། བ་དམ། ང་ཚོ་ཀ་ཅུ་བ་དམ་ཟེར་གི། ཨོ་མ་རེད་འདི་ཨ་མ་སྣུམ་བཟོས་ར། ང་སྣུམ་བཟོས་མ་ད། འདི་ཚོ་བྲོས་ར། འདི་ག་ས་ཨ་མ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 ། སབ་ཅི་འདི་ག་ས་ས། ད་ལ་ཨོར་གེ་ནིག་ག་ག་ཁྱེར་ལེ་ད། ད་ངུ་ཤེས་འདི་ཁྱེར་ལེ་ད། ཀ་ཅུ་རེད་ལ་ཟེར། ངས་པགས་པ་ཤོད་དཀའ་ལས་ཁག་པོ་ཡོད་ལ་ཟེར། ན་རི་ཡལ་ཝ་ཊར། ཆུ་དུ་ད། ཆུ་ཡག་པོ། འདི་ག་འདི་ཁ་ཁ་ཡིན་ས་ག་འདི་ལ་ཡང་པགས་པ་འགྲོ་མི་འདུག་ག་འདྲས་ཡིན་ན་འདི་ཨིན་ཏྲི་རང་རེད་དོ། འདི་ཚོ་ལ་པགས་པ་དོ་ག་ཡིན་ན། དེ་ཨ་ནི་ལ་དེ་ཚོ་རྙིང་པ། རྙིང་པ་རེད་ལ་ན་ཨ་ནི་པགས་པ་དོ་འདི་ལ་པགས་པ་མི་འདུག་ཨ་ནི། པགས་པ། ཨ་ནི་འདི། ཨམ་རུད། ག་བ། ཨ་ཤ། ང་ཚོ་ཁྱི་ནི་ལ། ཨ་འདི་ཨམ་ལ་གོ་པ་གི་ད། ལེ་མོན། ནིམ་བུ་ད། ཨོར་གེ་ནིག་རེད་ད། Oh my god. ཨ་ནི་ཡ། ཀ་རེ་ལ། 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 ཞིང་ཁ་རེད་ད་ཨོར་གེ་ནིག་ཀ་རེ་ལ་ཀ་རེ་མང་པོ་དེ་རོ། ཨ་ད་བེ་བི་ཨ་བེ་བི་འདི་ཞིག་པོ་ཐོ། ང་ཚོ་གཞིས་ཆགས་ཕ་ལ་ག་ཚོད་ད་ཀི་ལོ་ལ་100་120་ཡོད་ལ་བྱེད་རྒྱུ། དེ་ལ་ད་ག་ཚོད་ཟག་ཟག་རེད་ཐོ། འདི་མང་ཆེ་འདུག་བ་ལ་ཡ། ཨ་ནི། གཅིག་ལ་ས་ས་ལ་ས་པ། འདི་ཀུ་ཀུམ་བར། ཁྱི་ར། ཁྱི་ར་དེ་ཕྲེ་ཤི་རུ་ཨ་མ་ཡི། ཞིང་ཁ་ལ་ཡོད་སྐད་དུ་ར། ཨ་ནི་འདི་last one and only གཅིག་སི་ཏ་ཕལ། ཨོ་ལ་སྟ། ཨ་དེ་ག་རེ་ལ་དགོན་ལ་ད། དེ་ཨ་དེ་ཨ་མ་ག་ཅི་རེད། དེ་ང་ཚོ་ག་ཅི་རེད། སུ་ག་ཅི་རེད། དེ་ང་ཚོ་ག་ཅི་རེད། འདི་ཁྱེད་ཚོ་ག་ཅིག་རེད། འདི་ང་རང་གི་རེད་ད། ད་ལ་ཡི་ཚེ་མ་མ་ཤེས་པས། ང་རང་གི་རེད། ཁྱེད་ག་ཅིག་རེད་འདི། ཁྱེད་ཁྱེད་ཡིན་པས། འདི་ཨ་མ་ག་ཅིག་རེད། སུ་ཨ་མ། འདི་ཨ་མ་འུ་སང་། མ་རེད་ད་བས་འདི་ང་རང་ག་ཅིག་རེད། ཡ། ཁ་ལོ་ག་རེད། འགྲོ་ད་འདི་པི། འགྲོ། པི་འགྲོ་ཨ་ཉ་མ། ཁོ་ད་འདི་ཁོ་ཨ་མ་ག་ཅིག་རེད་ལེ། འདི་ང་རང་ག་ཅིག་རེད་ད། ཁོ་ཨ་མ་ག་ཅིག་རེད་ལེ། འདི་ཨ་མ་འདི་ས་ག་ཅིག་རེད། ཨོ་སུ་ག་ཅིག་རེད། ཨ་འདི་ས། ཀིས་ཀིས་ཤོ། ཁོ་ཐེ་མེ། ད་སྦག་སྦག་འདི་མི་ཧོ་ཤ་ཡིན་ན་ཁོང་འདི་འགྲོ་ཡིན། ཨ་ལ་འོ་ད་འདུག་ཐང་ཚོ་དེ་ཤ་དང་ཚོ་ལ་འགྲོ་ཡིན། ཁེ་ཐེ་མེ་ད། གུ་ཐེ་མེ་གུ་ཅི་ད། ཨ་ཁེ་ཐེ་མེ། ཧ་ས་ག་ཡང་། ཐེ་མེ་ད་ལ་དེ་ལ། གུ་ཅི་ཐེ་མེ་ལ་ད། ཁེ་དེ་ཨ་མ་ཁེ་ཨ་མ་ཡིན་དེ་ང་ཐུབ་བསྟན་རྨོ་མོ་འགྲོ་ཡིན། ཁེ་ཐེ་མེ་ང་སྦག་སྦག་ཤོང་གི་མ་རེད་ཁེ། སྦག་སྦག་ཤོང་གི་མ་རེད། ཁེ་སྦག་སྦག་ཤོང་གི་མ་རེད། ཤོང་གི་རེད། ང་ཅི་ཤོང་གི་རེད། རྨོ་མོ་མདུན་ལ་བསྡད་ད། རྨོ་མོ་མདུན་ལ་འོ་དེ་གི་རེད། རྨོ་མོ་ཡག་པོ་དེ་གི་རེད། ཅོ་ཅོ་མདུན་ལ་བཞག་གི་རེད། ཅོ་ཅོ་རྒྱབ་ལ་བསྡད། མདུན་ལ་བསྡད། ཁེ་ཐེ་ཐེ་མེ་ཅོ་ཅོ་མདུན་ལ་བཞག་རྨོ་མོ་རྒྱབ་ལ་བཞག་ཡིན། ཁེ་ཐེ་ཁོ་རང་མེད། ཐེ་ཐེ་གུ་ཅི། ཐེ་མེ་ན་ཁེ། ཐེ་ད། ཐེ་མེ། གུ་ཅི། ཁྱེད་ང་ཚོ་ཡུལ་གཞན་འགྲོ་ཡིན་པ་ད་མོ་བལ་ཁྱིམ་འགྲོ་ཡིན་པ། ཨོ་ཁྱེད་ནི་ཚོ་མེད། ཏོ་ཁྱེད་བེ་ཏི་ཚོ་ནི་མེད། མ་སྲིད། ཚོ་ནི་མེད། ང་ཁྱེད་ཁྲིད་ཁོ་ནི་ད་དེ་འདྲ་ང་ཚོ་ཆུ་ཚོད་ག་ཚོད་དུ་ལོག་པ་ཆུ་ཚོད་5་པ་5་པ་ཟིན་ད། ཆུ་ཚོད་5་དང་སྐར་མ་3་ཙམ་ཡིན་ཤག་ང་ཚོ་ད་ཨུ་རི་ས་ག་ཅིག་ཇི་རང་ལ་ཡིན་འདུག་ས་ཆ། ཀེམ་བཞི་པ་ལ་ཁ་ཆུང་། ཀེམ་བཞི་པ་ལ་ནི་ང་ཚོ་ཉ་ལ་ཁ་ལག་ཡིན་ཅི་བྱེད་ས་ཡོད་ལ་ཟེར་ཡ་མོ་དེ་ཁྱམས་ཀ་འགྲོ་ཡ་ཡིན། ཨ་ནི་ང་ཁོ་ཁྲིད་འགྲོ་ཡ་ཁོ་ཆེ་དེ་ཁྲིད་འགྲོ་ཡ་ར། ཁོ་ཆུང་བ་དེ་དེ་ཆུང་བ་ཅིག་ད་དེ་དམར་པོ་གྱོན་ཞིག་ད་ང་ཁོ་ཁྲིད་འགྲོ་ཡ་མེད། ཁོ་དེ་གཞན་ཡིན་ཁ་ཅིག་ལ་བས། ཁོ་ང་ཚོ་ཡུག་ཤར་འགྲོ་གི་ཁོ་རང་གཅིག་པོ་གཅིག་པོ་ཁྱམས་ཀ་འགྲོ་ཞེས་ར་ཁོ་ཅིག་འགྲོ་ཡིན་པ། ཨོ་འགྲོ་ཡིན་ལ་ས། ཁོ་དེ་གཞན་གཞན་ཡིན་པ། ཨ་ནི་ང་ཚོ་གཅིག་པོ་འགྲོ་ཡ་ཡིན། ཨ་དེ་ལ། ཁོ་ཁྲིད་ཡ་མེད་ད་ཁྱོད་ད་དེ་ཨ། ཕྱིན་པ་ད་ག་སིང་གོ་ཡིན་ཨ་ནི་ད་ད་ད། ཀེ། བའི་ང་ཚོ་ཕྲུ་གུ་ལ། དེ་ལ། བའི་བའི། མ་འགྲོ་ལ། མོ་བལ་ཤ་མོ་བལ་བེན་ཤང་། དེ་ཡོང་ནི་རྩེད་མོ་རྩེ་འདི་ལ་ནང་ལ། ཁོ་ས། ཧ་ལས་བས། གོ་ལ། དེ་རང་སུ་ལེན་ག་ཨ། ང་ཚོ་དེ་ཇི་རང་དགོན་པ་སླེབས་ཏེ་ར། ཡུལ་ལྗོངས་ཀ་ཐག་ཡག་པོ་འདུག་མ་ཧི་དེ་དེ་ཡ། དེ་ཡུལ་ལྗོངས་ཀ་ང་དང་ཨ་མ་ལགས་སླེབས་ཏེ་ར། ད་ཨ་མ་ལགས་དང་ང་དེ་ཁོ་ཚོ་སྤུན་ཀྱག་ཕོ་མོ་ཚོ་སླེབས་ཏེ་རེད་པག་པ་ནི། དེ་སྙིང་རྗེ་ཁྲེ་ཡུལ་ལྗོངས། ཊུ་རི་སི་ཊི་སི་པོཊ་ཀྲག་རེད་ཤག་ཨ་ལ་གུ་ལུ་ཀུ་ལུ་ཤི། འདི་མ། ཉ་ཡོད་ལ་སི་ཉ། ཆུ་ལ་ཡ། སོ། ཁོ་ཚོ་ལས་སྤུན་ཟླ་མང་ཚོ་ཡ་བི་སི་ཀིཊ་བཙོང་ཡ། འདི་ནས་ཡ་བཙོང་ཡ་ཡིན་ན་དྲན་སོང་བི་སི་ཀིཊ་འོ། བི་སི་ཀིཊ་དེ་ཚོ་འདི་ནས་ཡ་བཙོང་ཡ་ཡིན་ན་དྲན་སོང་། ཨ་མ་འདི་ཡོད་ག་ཨ་མ་འདི་ཡོད་ག་ཨ་མ་འདི་ཚ་གི། ཉ་ལ་ཁ་ལག་སྟེར་བ་འདི། ཨ་མ་ལ་ཉ་ལ་ཁ་ལག་སྟེར་ཤ་བི་སི་ཀིཊ། ཉ་འདུག་ཉ་གཅིག་རེད། ད་འདི་གཉིས་ཀྱི་ས་ཡིན། ཏོག་གི་རེད་ཡོང་དེ་ནི་མ། ཨ་མ་ཀུ་སང་། ཏོག་གི་ཞིབ་བཤེར་བཏང་དེ་ཤ། ཏོག་གི་རོང་དེ་ལྕགས་གོ་ད་ཨ་མ་ཀུ་སང་ཞིག་ད་འོང་དེ་དེ། ལྕགས་གོ་དེ། འདི་ཚེ་ཏོག་ལྕགས་དང་ག་ལི་ག་ལི་ལྕགས། ཉ་ལ་ཁ་ལག་སྟེར་ལེ་ཚེ་ཏོག་ལྕགས་གོ་ཤ། ཁ་མ་སྐྱིད་པོ་རེད། ཁ་ལག་ཁ་ལག་ཨ་ལུ་མོ་ར་ཡི་ད་མ། ཚང་མ་ད་ཨ་མ་འགྲོ་སོང་ན། ཚང་མ་འགྲོ་སོང་ན་ལྕགས་རེད་ཤ། དེ་ཨ་མ་ལ་དེ་ཕ་དེ། ད་ང་ཚོ་དེ་འདྲ་ཇི་རང་ལ་སླེབས་དུས་ད། ཨ་ནི་ཉ་ལ་ཁ་ལག་སྟེར་ག་སླེབས་དུས། ཁ་ལག་ལ་ནི་ད་ག་ཁམ་ཁ་ལས་ཡ། དགོང་དག་ཨ་ནམ་ཚེ་སེའུ་དང་ཆུ་རེད་ཟེར། ཨ་མ་ལགས་ག་འདྲ་འདུག་ཨ་མ་ལགས་ཆུ་འདི་འགྲོ་ར་ཨ་མ་ལགས་རང་མུག་ཆེ་གི་རོ་ཕུན་ཞིག་ལ་ཟེར་ཡ། ང་ཟ་གི་ཟ་གི་ཞིམ་པོ་ཡོད་ཟེར་བ་ལ། གང་ད་ད། གང་ད་ད། དེ་ཚོ་ཚང་མ་ཙི་ཙི་སྐམ་པོ། ཙི་ཙི་སྐམ་བེད་ར། ཨ་ད། བེད་ཟེར་ད་འདི་མ་ད་ཨོབ་ལ་ད་འདི་མ་ད། ཁུ་ར་བེད་དུ་ཤི་བེད། ཨ་མ། ཨ་ཤུད། ཨ་ཤུད་རམ་སྐྱེ། Oh my God. དེ་ཚང་མ་མི་འདྲ། དེ་བེད་རེད་བེད། ཙི་ཙི་སྐམ་པོ། ང་ནི་ཨོབ་ལ་འདི་ཕིད་དུ་འདུག་སོང་ས། ཨ་མ་ལ། ཤི་མ་ཤི་འདུག་གེ། ཕ་འདི་ཕ་འདི་ད། ཕ་འདི་ད། ཕ་འདི་ད་ལང་ཆུང་ནི། Oh my God. ཤི་བ་ལ། ད་ཡིན་ཅེ་ཉ་མི་འདྲ་ཡང་ཚོ་ཁ་ལ་ཅི་ལ་ཉ་མི་འདྲ་དཔེ་དཀའ་ལས་ཁག་པོ་ཅིག་ཐོན་གི་འདུག་ཡ། ཉ་མི་འདྲ་ཁ་ཅིག་ལ་ན། དེ་ལས་དོ་ཡ་དེ་ཁ་ལས་ལ་དེ་བེད་བེད་ཀྱི་མི་འདྲ་ཁོ་ཚོ་ཉ་ཇུ་དང་ཉིན་ཅེ་འོ་ཅི་ཉ་དེ་ཚོ་པ་ཕ་ཁ་ད་ཕ་ཁ་ད་ད་ཕ་ཁ་འོ་དེ་འོ་དེ་ཇུ་ག་ལས་གོར་ས། མཐོང་ས། ཆུ་ནང་ལུས་དང་བེད། ཁོ་ཚོ་ཉ་ཟ་གི་འདུག་ཨོ་དེ་ཡིན་ས་ར་ང་ནི་ཉ་དཔེ་དཀའ་ལས་ཁག་པོ་ཅིག་ཐོན་གི་དང་ཚོ་ཕ་ལ་ཉ་ཁ་ལག་སྤྲད་པ་དང་ཉ་གང་ཚ་ལི་ཡོད། ཁོ་ཚོ་ཕ་ཁ་ད་ཆུ་མཐོང་ས་དེ། དེ་ཡིན་དེ། ཨོ་དེ་ཁོ་ཚོ་ཉ་འཚོལ་བ་ལི་འདུག་ཁོ་ཚོ་ཉ་འཚོལ་གི་འདུག་ཨོ་དེ་ལི་ས། ཁ་ལག་ཟ་ག་འགྲོ་དེ་ཇེ་རང་དགོན་པ་གི་ཁ་ལག་ཟ་ས་ཤེས་ལ་ཤ། དགོན་པ་ལང་ག་འགྲོ་ས་ཤེས་ལ་ཤ། འགྲོ་དེ་འགྲོ་དེ་འགྲོ་དེ་བློ་དང་། ཁུ་ཏན་ལ་དེ་འདྲ་འདི་ནའི་ཐ་ཅི་ཡོད་རེད། དགོང་དག་ག་འདྲ་ཐུང་གི་ཡོད་མེད་ར། སང་ཉིན་ང་ཚོ་ཡང་བསྐྱར་སླེབས་རེད་ཨ་ནི། ཡང་ག་འདྲ་ཐུང་གི་རེད་ཡང་སང་ཉིན་སྟོན་ཆོག་ཅིག་ཡིན་མི་འདུག་འདི་ཚོ། དེ་ཚོ་དང་རྒྱ་གར་དེ་ཚོ་དང་དེ་ཚོ་དང་། ང་ཚོ་ཁ་ལག་ཟ་ག་སླེབས་ཡིན་པ། དེ་སང་ཉིན་འདི་ལ་མི་ལ་ར་ཡི་གོ་ཏིང་ཏིང་ཆི་གོ། མ་སྐྱབས་པ་ཅི། རྒྱ་གར་འདི་ཡག་པོ་དཔེ་ལྟ་ཡི་གྲོང་ཚོ་ཧང་སང་པོ་ལ་ཨང་ཀ་པོ་སོང་མི་འདུག་ད་དེ་ས་ཤིང་སྙིང་རྗེ་མོ་རུ་ཟེར་ཞིག་ཏེ་སོ་ཨ་ལ་འདི་རུ་དེར་ཁྱོད་ཀྱིས་ག་ཟེར་པས། ཨོ་ད་ང་ཚོ་དེ་འདྲ་དེ་ཇེ་རང་ཀེ་ཧྥེ་རྫིག་པོ་ཅིག་ལ་སླེབས་ཡོད། རྫིག་པོ་ཅིག་རྫིག་པོ་འདུག་ད་ཁ་ལག་ག་འདྲ་ད་ལྟ་བ་ད་ཁ་ལག་འདི་ག་རེ་འདི་ན་རེ་ལ་མ་ད་ཨ་ལས་འདི་ང་ཚོ་སི་ཀ་ལ་ཆ་མ་བཟོས་ཀྱི་ཨ་མ་ལ་ཆ་མ། སི་ཀ་ལ་ཆ་མ་ཅིག་ཨ་བ་འདི། ཨ་མ་འདི་ཟེར་1 2 3 4 5 ར། 1 2 3 4 9 8 7 6། གོང་ཤེས་དེ་ལས་ད་འདི་ག་ར། ཇིན་ཇིན་ཇིན་པུ་ཏི་ན་ཅིག་ཡིན་ད་ར། འདི་ད་ད་ཏེས་ཏེས། ཞིམ་པོ་ཡིན་ད་ཞིམ་པོ་འདུག་ཞིམ་མིན་ད་ཞིམ་མིན་འདུག་དངོས་གནས་ཀྱི་ལུགས་ལ་ཡོད་ཀྱང་། Coming, coming, coming. ཅི་ནི་ཐོག་ཆུ་ཚ་བོ་རུ་འདུག་ཆུ་ཚ་བོ་ཅི་ནི་བླུག་གི་མི་འདུག་ད་ལྟ་ང་ལ་ཅི་ནི་བླུག་འདྲེ་ཡིན་ཐོག་རང་འདི་ལ་ས་གོ་མོ་འདི་ལ་ས་གོ་མོ་25་རེད། སྐད་དང་ས་ཨ་ཅག་ལ་ག་ལེ་འདུག་པ། དང་པོ་དེ་ལ་ག་ལེ་ལག་པ། ཅ་མེན། དང་པོ་ང་ས་བ། ཡག་པོ་མཐོང་མི་འདུག་ད། ཨ་ལེ་སོ་སི་སོང་ད། ད་ང་ཏེས་བྱེད་ལ་ཏེས་བྱེད་སུ་སུ་མིན་སུ་ས་ད། ང་ཡིན་ད། ཨ་ལེ་ད་ག་སོང་ང་དེ་ལ། ག་ཚོད། ཏེ་གཅིག་ལ་དེ། ཏེས་བྱེད་ལ་ཁོང་ཚོ་སུ་ལ་མ་བསྟན་དང་པོ་ང་རང་ལ། ལོག་མ་གེ་མ་ན་དེ། ཨ་ནི་དེ་འདྲ་པོ་འདུག་དེ་ནི་ཡོད་ཡག་པོ་འདུག་ཞིམ་པོ་འདུག་ད་དེ་མོག་མོག་ལས་ཡ། ད་མོག་མོག་ཟ་ན་ལྟ་བ་ལ། མོག་མོག་ཟ་ན་ལྟ་བ་ལ། ང་ཁོ་ཁོ་ཁྱེད་ལས་ཀྱང་ན་ཁོ། མོག་མོག་དེ་ཟ། ད་ང་ཅིག་ང་ཅིག་མཉམ་དུ་ཟ་ཡ་རེད། ང་ཡོད་མ་ད་ཁོ་ད་ཁོ་རང་ཅོ་མིན་ཏོ་ཟ་ཟ་ད་ང་ཅིག་ག་གི་ར་ང་ཅིག་ག་གི་ར་ལེ། ཨ་ཚ་དེ་ཡིན་ད། ཨ་ལུ་བ་ལེ་ཨ་ལུ་ར། ཨ་ལུ། ཨ་ཅག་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 ཞིམ་པོ་ཡོད། ཞིམ་པོ་ཡོད་ཟ་ནང་ལ་ཡོད། ཧའི། ཀྲི་སི་པི་དང་། དེ་འགྲོ་མི་འགྲོ་དེ་རེད་བློང་དང་། ཨ་ཡི། ད་ལྟ་ཡིན་ད། ད་ལྟ་ད་ངས་ཟ་རྒྱུ་དེ་པགས་པ་རེད་པགས་པ། ད་དེ་ཡིན་ད། ཀྲི་མ་ཏོ་ཀྲི་སི་པི་ར། མོག་མོག་རག་མ་སོང་། མོག་མོག་རྫོགས་ཚར་ཤག་འདི་ཨ་ལུ་མོག་མོག་ཡོད་ཞིམ་པོ་རེད་ལ། མི་འདུག་རྫོགས་ཚར་ཤག་འདི་ནས་ཞོ་བ་ལེན་པ་ཟེར་འདུག་རམ་པ་ཡི་མི་འདུག་ཁ་ཁུ་ཞིག་མི་འདུག་ཁ་ད་ཅན་ད་ད། རམ་པ་མི་འདུག་ཁུ་ཚེ་འདི་འདི་ཁ་ཁུ་ཞིག་མི་འདུག་ཞོ་བ་གི། ས་ས་ཡིན། ཧ་ལོ་དེ་ཧ་ལེ། ཧ་དེ་ཁྱོད་རྩེད་མོ་རྩེ་འདི་ལ་བུ་ཆུང་བཱའི་བཱའི། རྩེད་མོ་རྩེ་འདི་ཁྱོད། ཨ་ནི་ཁ་ལག་ཟ་ས་ཡིན། ད་བིའུ་དེ་ཡག་པོ་བསྟན་ཡ་ལ་ཟེར། སང་ཉིན་ངས་འགྲོ་བྱེད། གནམ་གཤིས་སྐྱིད་པོ་ཟེར། གྲོང་གསེབ་ལྟ་ཤོག་ནག་ཁུང་ལ་ཉོག་ཟེར། ནག་ཁུང་ཅི་ལ་ཉོག་ཟེར། ཨ་མ་ལགས་ངས་བཏང་ཡིན། ཨ་མ་ལགས་ཉོག་ཟ། ང་ད་ལི་ཉོག་ཟ། ནག་ཁུང་ལ་གང་རེད། ནག་ཁུང་ལ། རྒྱ་ཏིང་འདི་ནས་མི་ད། མི་ཚང་མ་ནག་ཁུང་ལ་འགྲོ་བར་ད་དགོང་དག་དགོང་དག་ཁ་ཅིག་ལག་པ། གནམ་གཤིས་བསིལ་པོ་འདུག་ཨ་ནི་དགོང་དག་འགྲོ་འགྲོ་ལ་ཨ་ནི་ཚོད་པ་སྐྱིད་པོ་ཆགས་གོ། ཉིན་གུང་འགྲོ་ལི་གི་མི་མང་པོ་ཡོད་མ་རེད་ལག་པ། ཚ་ཚ་བོ་ཡོད་ར། ང་འོ་ཅི་རུ་ཅི། དགོང་དག་མ་ཅི་རུ་ཅི། ད་ཨ་མ་རླུང་ལངས་འགྲོ་ལ་འགྲོ་ཅི། དེ་ག་ཅི་ནང་ཆོས་དེ་ག་ཅི་ས། དེ་ག་ཅི་ས། རྩེད་མོ་རྩེ་ར་མ། རྩེད་མོ་རྩེ་ར་མ་སང་ཉིན་ཁྲིད་དགོས་ལ། ཨ་ཡོ་ལག་པ་ན། ཨ་ཡོ། ང་ལ་ཤེས་ཆེ་ང་ག་ཚོད་ཡ། ང་ཐོབ་པ་ཤེས་རེད། ཚུ་དེ་ལ་ད། ང་ཚོ་ལྟ་སྲིད་གི་ར། ཁོ་ད། ཡིག་ཆའི་ཁ་ནང་ད་ངའི་སཔོ་ཊར། ཨ་མ་550། 530། འདྲ་མེད་མ་རེད་ཟེར། 530་ལེན་འདུག་ཟེར། 50་པོ་ཐོག་མ་འདུག་ཚིག་ཨ་མ་འདྲ་སེ་མ་ལབ་ད་དཀའ་ལས་ཁག་གི་རེད། མ་ལབ་མ་ལབ་ད་མ་ལབ་ལ། མ་ལབ་སྐུ་ཅི་ལ་ས། མ་ལབ་ལ། ཨ་ལས་ཨ་མ་ཀུ་སང་ལ་ན་འགྲིག་ད་ནི་ཁྱེད་ཨ་མ་ཀུ་སང་མ་ལ། I love you ཚེ་རིང་། ཨ་ཀྱ་ཨ་མ་འདྲ་སེ་པིང་ཀ་ར།